ད་དང་པོ་ཕ་གི་ཆོས་ཟེར་ཡ་དེ་ག་རེ་རེད་ཟེར་ན། ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས། བསྒྱུར་བཅོས་བཏང་ཡས། བསྒྱུར་བཅོས་བཏང་ཡས་དེ་ལ་བོད་སྐད་རང་གིས་ད་གོ་བ་རྒྱག་ཡོང་དུས་ཆོས་ཟེར་ཡས་དེ་བསྒྱུར་བཅོས་བཏང་ཡས་ལ་གོ་དགོས་པས། ཨ་ནི་ག་རེ་བསྒྱུར་བཅོས་བཏང་ཡས་རེད་ཟེར་ན། ད་ལུས་བསྒྱུར་བཅོས་བཏང་ཡས། ངག་བསྒྱུར་བཅོས་བཏང་ཡས། སེམས་བསྒྱུར་བཅོས་བཏང་ཡས། འོ་དེ་གིས་ད་ལུས་དང་ངག་གི་སྤྱོད་པ་ངན་པ་དང་ད་དེ་གས་དེ་གོམས་གཤིས་ངན་པ་དང་དེ་གས་དེ་ཕར་ལྡོག་ནས་བཟང་པོའི་ཕྱོགས་ལ་ཕར་བསྒྱུར་བཅོས་བཏང་ཡས་དེ་འདྲའི་ཅིག་ལ་ཨ་ནི་ཆོས་ཟེར་ནས། ཆོས་ཟེར་བོད་སྐད་དབང་དུ་བྱས་ན་སྒྲ་དོན་དེ་འདྲ་ཞིག་ཐོབ་དགོས་རེད། ད་བསྒྱུར་བཅོས་དེ་ག་འདྲས་བཏང་དགོས་ཀྱི་རེད་ཟེར་དུས། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ལས་ངེད་ལ་བསྒྱུར་བཅོས་བཏང་ཡས་དེ་ག་འདྲ་ག་འདྲ་རེད་ཟེར་དུས། ཨ་ནི་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ཟེར་ན། ཨ་ནི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། ཅེས། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། ད་བཅོམ་ལྡན་འདས་རང་གིས་གསུངས་བཞག་པ། ཨ་ནི་འདི་ང་ཚོས་ཀྱི་གལ་ཆེན་པོ་བརྩིས་ནས་གཙུག་ལག་ཁང་སྒོམ་གྲྭ་དང་འདི་པ་ལ་འདུག་སེ་བྱ་རེད་ཀྱི་སྔོན་མ་ནས་ལུགས་སྲོལ་ཡོད་རེད། ད་ལྟ་རྡ་རམ་ས་ལ་ཡི་གཙུག་ལག་ཁང་ལ་ད་སྒོ་བཞི་གི་ཕྱོགས་བཞི་ལ་ཡི་གེ་འདི་ནས་སྦྱར་རེད། ཚིག་བཞི་ཚིག་བཞི་འདི་འདྲའམ། ཡང་ན་སྒོ་སྒང་ལ་བྱས། ཡར་འཛུལ་སའི་སྒོ་སྒང་ལ་བྱས། ཡང་ན་གཙུག་ལག་ཁང་གི་ནང་ལོགས་ཀྱི་ད་པར་སྒྲོམ་བརྒྱབ་ནས་དེ་འདྲ་སྦྱར་བཞག་ཡོད་རེད། གཅིག་ནང་ལོགས་ལ་ཚིག་དེ་ཡོད་རེད། ད་ག་པར་ཡོད་མེད་ནི་ངས་གསལ་པོ་དྲན་གྱི་མི་འདུག་ད་ཨ་ནི་དེ་ཡི་དོན་དག་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་སྡིག་པ་ཟེར་ན་ད་ཀུན་སློང་། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དབང་དུ་འགྲོ་བའི་ལུས་ངག་གི་བྱ་བ་དེ་ལ་ཨ་ནི་སྡིག་པ་ཟེར་ལབ་པ་རོབ་ཙམ་བྱས་པ་ཡིན་ན། ཨ་ནི་ཀུན་སློང་ད་འདོད་ཆགས་ཀྱི་ལོག་ཕྱོགས་ཨ་ནི་ངེས་འབྱུང་དང་། ཨ་ནི་ཞེ་སྡང་གི་ལོག་ཕྱོགས་བྱམས་པ་དང་བྱམས་བརྩེ་དང་། གཏི་མུག་གི་ལོག་ཕྱོགས་ཨ་ནི་ག་རེ་ཟེར་ཤེས་རབ། དེ་ཚོའི་གི་ཐོག་ནས་ཨ་ནི་ཕ་གི་འཇུག་བཞག་པའི་ལུས་ངག་གི་སྤྱོད་པ་དེ་གས་དེ་ལ་ཨ་ནི་དགེ་བ་ཟེར་ནས་རོབ་ཟེར་ན་དེ་རེད། བྱས་ཙང་ད་ཚིག་དང་པོས་ག་རེ་གསུང་གི་རེད་ཟེར་ན། སྡིག་པ་གང་ཡང་བྱེད་རྒྱུ་ཡོད་མ་རེད། འདུག་གསུངས་ཡོད་དེ། ཡང་ན་མེད་ན་ནི་རང་དང་གཞན་ལ་འཕྲལ་དང་ཕུགས་ལ་གནོད་པའི་རིགས་དེ་ལ་ཨ་ནི་སྡིག་པ་བྱས། རང་དང་གཞན་ལ་འཕྲལ་དང་ཕུགས་ལ་ཕན་པའི་རིགས་དེ་ལ་ཨ་ནི་དགེ་བ། དགེ་བ་དང་སྡིག་པ་ཟེར་དེ་དེ་འདྲ་ཅིག་རེད། རོབ་ཙམ་བྱས་ན། ད་ཁྱབ་པ་ཏག་ཏག་ཁོ་ཡིན་དེ་འདྲ་བྱས་ན་ཡང་དེ་རྙོག་དྲ་ཚ་པོ་ཡོད་རེད། སྤྱིར་བཏང་གོ་བ་འདྲ་པོ་དེ་འདྲ་ཅིག་རེད། བྱས་ཙང་ད་སྡིག་པ་ལ་མང་པོ་ཡོད་པའི་ནང་ལོགས་ནས་ད་གལ་ཆེ་བ་ཟེར་ན་མི་འདུག་སོ་སོ་ལ་འབྱུང་ཡས་ཀྱི་ཉེན་ཁ་མང་ང་ཡོད་པ་ཟེར་ན་མི་འདུག་དེ་ཚོའི་གི་གནད་འདྲ་པོ་ཅིག་ཚུར་བསྡུས་ནས་ཨ་ནི་སྡིག་པ་མི་དགེ་བ་བཅུ་ཟེར་ནས་གསུངས་ཏེ། ཨ་ནི་ལུས་ཀྱི་ད་ཕ་གིའི་སྲོག་གཅོད་པ་དང་མ་བྱིན་པར་ལེན་པ་དང་ལོག་པར་གཡེམ་པ་བྱས། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ཕྲ་མ། རྫུན་ཚིག་རྩུབ་ཕྲ་མ་ངག་འཁྱལ་བྱས་ནས་ཨ་ནི་དེ་བཞི་གས་དེ་ཨ་ནི་མི་བྱ་ཞིང་། དེ་གས་དེ་བྱེད་ཡོད་མ་རེད། ཨ་ནི་དེའི་སྒང་ལ་དེ་གཞིར་བཞག་པའི་སྒང་ལ་ཨ་ནི་དགེ་བ་ཕུན་སུམ་ཚོགས་པར་བྱེད། ད་ཕ་གི་ད་གི་མི་དགེ་བཅུ་གི་ལྡོག་ཕྱོགས་ལ་ཡོང་གི་རེད་བ། ཕ་གི་ཨ་ནི་ག་རེ་ཟེར་དགོས་རེད། རྐུ་མ་རྐུ་ཡི་ལྡོག་ཕྱོགས་ལ་རྐུ་མ་ཚུར་རྐུ་ཡས་ཕར་བཞག་ནས་ཕར་སྦྱིན་པ་བཏང་ཡས། སྲོག་གཅོད་ཡས་ཕར་བཞག་ནས་གཞན་གྱི་སྲོག་བསྐྱབ་ཡས། དེ་ནང་བཞིན་གཅིག་གིས་ཨ་ནི་ཚིག་རྩུབ་པོ་བཤད་ཡས་ཀྱི་ལྡོག་ཕྱོགས་ལ་ཨ་ནི་ཕ་གི་ཚིག་འཇམ་པོ་བཤད། ཨ་ནི་སྐྱག་རྫུན་གྱི་ལྡོག་ཕྱོགས་ལ་ག་དུས་ཡིན་ནའི་ཨ་ནི་བདེན་པ་བཤད། དེ་འདྲ་ལ་སོགས་པའི་ད་དགེ་བ། ཨ་ནི་ཡར་དཀོན་མཆོག་མཆོད་པ་དང་མར་སེམས་ཅན་ལ་ཨ་ནི་ཉམ་ཐག་ལ་རོགས་པ་བྱེད་པ་ལ་སོགས་པའི་དགེ་བ་འདི་གས་དེ་ཕུན་སུམ་ཚོགས་པར་བྱས། ཕྱོགས་ཐམས་ཅད་ནས་དགེ་བ་སྣ་ཁ་རེ་རེ་གཅིག་པུ་ལ་མགོ་འཁོར་མ་བསྡད་པ་བྱས། ཨ་ནི་ཕུན་སུམ་ཚོགས་པ་བྱས་ནས་ཨ་ནི་བྱས་དེ་གསུངས་རེད་ད། ད་ཕ་གིའི་ད་གིན་ལབ་པ་ནང་བཞིན་གཅིག་གིས་ཨ་ནི་སྲོག་གཅོད་སྤང་དགོས་རེད་ཟེར་ཡ་དང་། ཨ་ནི་རྐུ་མ་རྐུ་ཡས་སྤང་དགོས་རེད་ཟེར་ཡ་དང་། དེ་ཙམ་ད་ཕ་གིའི་ད་དཔེར་ན་ཁྲིམས་ཐོག་གི་སྐད་ཆ་བཤད་པ་ཡིན་ནའི་དམངས་གཙོའི་ལུང་པ་ཡིན་ནའི་ཁྲིམས་དེ་ཡོང་དགོས་རེད། སྔོན་མ་རྒྱལ་པོའི་གི་ལམ་ལུགས་སྐབས་ལ་ཁྲིམས་དེ་བཟོས་དགོས་རེད། དེང་སང་དམར་ཤོག་གི་ལུང་པའི་ནང་ལོགས་ལ་ཁྲིམས་དེ་བཟོས་དགོས་རེད། ད་འདི་ཕ་གི་སྤྱི་ཚོགས་ལ་བརྡབ་འཁྲུག་བཟོ་ཡ་དང་སོ་སོ་སྒེར་ལ་གནོད་ཡ་དང་མང་པོ་ཅིག་དེ་ཡོང་དུས་ཁྲིམས་བཟོས་དགོས་རེད། ད་ག་ནང་བཞིན་ཆོས་ལུགས་ལ་ཆ་བཞག་ནས་ད་ལྟ་གྲུབ་ཡོད་མཁན་གྱི་ཆོས་ལུགས་ཆེན་པོ་ཕལ་ཆེར་གྱིས་ད་འདི་གས་དེ་བཀག་ཡོང་གི་རེད། དེ་ཡིན་དུས་ཙང་ནས་ད་མི་འདྲ་བཀག་སྟངས་དེ་མི་འདྲ་བའི་ཁྱད་པར་ཅིག་ད་ནང་པའི་གི་གཞུང་ནས་བཀག་སྟངས་ག་འདྲ་ཅིག་བཀག་དགོས་ཀྱི་རེད་ཟེར་ན། བཙན་དབང་བཏང་བཞག་རྒྱུའི་སྐད་ཆ་དེ་མིན་པ་བྱས། ཨ་ནི་ཕ་གི་རང་མོས་ཀྱི་ཐོག་ནས་ཕ་གི་སོ་སོའི་སེམས་ཀྱི་ད་དེ་བྱེད་འདོད་མེད་མཁན་ཅིག་སྐྱེས་ནང་ལོགས་ནས་ཕ་འདི་བྱེད་ཀྱི་མེད་ཟེར་ནས་ད་འདོད་པ་སྐྱེས་པ་ཅིག་ལ་ཨ་ནི་ཕ་བཙན་ཐབས་བཀག་བཞག་མཁན་དེ་འདྲས་མ་ཡིན་པ་བྱས་ནས་ནང་ལོགས་ཁོ་རང་ནས་ད་དེ་བྱེད་ཡ་ལ་མ་དགའ་མཁན་ཅིག་ཆགས་པ་ཡིན་ན་རང་བཞིན་གྱིས་བྱེད་ཀྱི་མ་རེད་བ་ད། དེ་འདྲས་ཀྱི་བྱས་ཙང་དེ་ཡིན་དུས་ཙང་ནས་ཨ་ནི་བཀག་སྟངས་དེ་ག་འདྲས་བཀག་དགོས་རེད་ཟེར་ན། བཀག་སྟངས་ངོ་མ་ནི་ག་འདྲས་བཀག་དགོས་རེད་ཟེར་ན། སོ་སོའི་སེམས་འདུལ་བའི་སྟེང་ནས་ཨ་ནི་བཀག་དགོས་རེད། ཁོ་དེ་འདྲས་ཀྱི་སྡུག་ཅག་ཡོང་ཡས་ཀྱི་གཞི་རྩ་འདི་སེམས་མ་འདུལ་བའི་དབང་གིས་ཡོང་གི་ཡོད་རེད། བྱས་ཙང་ཨ་ནི་སེམས་དེ་འདུལ་ན་ཨ་ནི་འདུལ་བའི་སྒོ་ནས་ཨ་ནི་མི་དགེ་བ་བཀག་སྟངས་དེ་ད་ཐུན་མོང་མ་ཡིན་པའི་བཀག་སྟངས་བརྟན་པོ་ཅིག་དང་ཨ་ནི་བཀག་སྟངས་ཡང་དག་པ་ཅིག་དང་ཨ་ནི་འདི་རེད། བྱས་ཙང་ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ནས་ཨ་ནི་ཚིག་ཐ་མ་དེ་ཚིག་གསུམ་པ་དེ་གསུངས་པ་རེད་སངས་རྒྱས་ཀྱིས། འདི་ནི་སངས་རྒྱས་བསྟན་པ་ཡིན། ད་སངས་རྒྱས་ཀྱིས་ད་ལམ་ཁ་བསྟན་བཞག་རྒྱུ་དེ་འདི་རེད། ད་སྤྱི་ཡོངས་འབྲེལ་དུ་བྱས་ན་འདི་འདྲས་རེད། ད་ནང་གསེས་ཀྱི་ད་སྤྱི་ཡོངས་གོ་བ་འདི་རེད། ད་ནང་གསེས་ཀྱི་ད་འདི་བྱས་པ་ཡིན་ན། ད་100%ཡང་འདི་ཏག་ཏག་རེད་ཀྱི་རེད་ཟེར་དེ་འདྲས་ད་ངས་ཞུ་ཡ་མེད་དེ། ད་ང་རང་གི་བསམ་བློ་བཏང་ཅིག་ཞུས་པ་ཡིན་ན། ད་འདི་ལ་ནི། སྡིག་པ་ཅི་ཡང་མི་བྱ་ཞིང་། ད་གིན་དེ་གཅིག་པ་བྱས་ནས་སྡིག་པ་མི་དགེ་བ་ད་བཅུ་ལ་སོགས་པ་དེ་གིས་ནི་མི་བྱ། ཨ་ནི་དེའི་ལྡོག་ཕྱོགས་ཀྱི་དགེ་བ་དེ་ཕུན་སུམ་ཚོགས་པར་སྤྱད། ཨ་ནི་དེ་ཡོང་བ་དེ་ཨ་ནི་ག་རེ་བྱེད་དགོས་ཀྱི་རེད་ཟེར་ན། སེམས་ག་འདྲས་སེ་འདུལ་དགོས་ཀྱི་རེད་ཟེར་ན། ཨ་ནི་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དང་། ཨ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེས་པ་བྱས་ནས། ཕ་གི་མི་དགེ་བ་བྱས་ན། འཕྲལ་དུ་ཡང་སོ་སོ་ལ་དཀའ་ངལ་ཡོང་གི་ཡོད་པ། སྤྱི་ལ་ཡང་དཀའ་ངལ་ཡོང་གི་ཡོད་པ། ཚེ་ཕྱི་མ་ཡང་དཀའ་ངལ་ཡོང་གི་ཡོད་པ། དེ་འདྲའི་གི་ཡིད་ཆེས་སྐྱེས་ནང་ལོགས་ནས། ཡིད་ཆེས་སྐྱེས་པར་བྱས་ནས་ཨ་ནི་དགེ་བ་བྱས་ན་རང་གི་བདེ་སྐྱིད་ཐམས་ཅད་ཨ་ནི་སོ་སོའི་དགེ་བ་བྱས་པ་ལ་བརྟེན་ནས་འབྱུང་གི་ཡོད་པ། དེ་འདྲའི་གི་ཡིད་ཆེས་སྐྱེས་པར་བྱས་ནས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་དང་། ཨ་ནི་སྐྱབས་འགྲོ་གཉིས་ཀྱི་ཐོག་ནས་ཨ་ནི་སེམས་འདུལ། དེ་ཨ་ནི་དེ་ནི་སངས་རྒྱས་བསྟན་པ་ཡིན། ག་རེ་ཨ་ནི་མངོན་མཐོ། ངན་སོང་ལས་འདས་ནས་ཨ་ནི་མངོན་མཐོ་ལ་འགྲོ་ཡས་ཀྱི་ལམ་ཁ་ཨ་ནི་སངས་རྒྱས་ཀྱིས་བསྟན་བཞག་ཡོད་འདི་རེད། འདུག་སེ་གོ་བ་ལེན་སྟངས་ཅིག་དེ་འདྲ་བྱས་ན་ལམ་རིམ་གྱི་དབང་དུ་བྱས་ནས་སྐྱེས་བུ་ཆུང་ངུ་གི་ད་འདི་ལ་འགྲོ་བཞག་ཡས་དེ་འདྲའི་གོ་བ་ལེན་སྟངས་ཅིག་ཡོང་དགོས་ས་རེད། ཡང་ཚིག་འགྲེལ་རྒྱབ་སྟངས་གཉིས་པ་འདི་ལ་ག་འདྲས་སེ་ཡོང་དགོས་རེད་ཟེར་ན། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དུས། ཕ་གི་ད་སོ་ཐར་གྱི་སྡོམ་པ་ལབ་ཀྱི་རེད། དགེ་སློང་དགེ་ཚུལ་དགེ་བསྙེན་དེ་འདྲའི་གི་ཨ་ནི་སོ་ཐར་གྱི་སྡོམ་པ་དང་འགལ་བའི་ཨ་ནི་སྡིག་གི་དེ་ཅི་ཡང་མི་བྱ་ཞིང་། ད་ཉོན་མོངས་ཀྱི་ཨ་ནི་གཞན་དབང་དུ་སོང་བའི་ཨ་ནི་བྱ་བ་དེ་གི་དེ་ཅི་ཡང་མི་བྱ་ཞིང་། ཨ་ནི་དེ་ལས་ལྡོག་པའི་ད་ཐར་པ་ཆ་མཐུན་གྱི་ཨ་ནི་ངེས་འབྱུང་གིས་ཟིན་པའི་ཟེར་ན་མི་འདུག་ཐར་པ་ཆ་མཐུན་གྱི་དགེ་བ་དེ་ཕུན་སུམ་ཚོགས་པར་སྤྱད། ད་འདི་ཡོང་བ་དེ་ཡང་ཨ་ནི་སེམས་འདུལ་དགོས་དུས་སེམས་འདུལ་སྟངས་དེ་ག་འདྲས་སེ་འདུལ་དགོས་ཀྱི་རེད་ཟེར་ན། ཨ་ནི་བསླབ་པ་གསུམ། ཨ་ནི་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་བཅས་ཤེས་རབ་ཀྱི་ནང་ནས་གཙོ་བོ་བདག་མེད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་ཨ་ནི་སེམས་འདུལ་དགོས་ཀྱི་རེད། དེ་འདྲས་བྱས་པ་ཡིན་ན་དེ་ཨ་ནི་སངས་རྒྱས་ཀྱིས་བསྟན་པའི་ཨ་ནི་ལམ་ག་རེ་རེད་ཟེར་ན། ཨ་ནི་ཐར་པར་འགྲོ་ཡས་ཀྱི་ཨ་ནི་ལམ་ཡིན། དེ་ནི་སངས་རྒྱས་བསྟན་པ་ཡིན། འདུག་ཟེར་ནས་ཡང་ཚིག་འགྲེལ་རྒྱག་སྟངས་གཅིག 然后第二个解释方式就是 འདི་བྱས་ན་སྐྱེས་བུ་འབྲིང་གི་འདི་ཆགས་འགྲོ་རོ། སྐྱེས་བུ་འབྲིང་གི་ཚིག་འགྲེལ་རྒྱབ་སྟངས་ཆགས་འགྲོ་རེད། ད་ཚིག་འགྲེལ་རྒྱབ་སྟངས་གསུམ་པ་འདི་ལ་ག་རེ་ཡོང་དགོས་རེད་ཟེར་ན། ཡང་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དུས། ཨ་ནི་རྩ་ལྟུང་18དང་ཉེས་བྱས་46ལ་སོགས་པའི་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་ཨ་ནི་ཉེས་པ། ཡང་དེ་འདྲའི་ཤེས་ཀྱི་མེད་ན་ནི་དཔེར་ན་ཕར་ཕྱིན་དྲུག་གི་ལོག་ཕྱོགས་ཀྱི་སེར་སྣ་དང་ཚུལ་འཆལ་དང་ལེ་ལོ་དང་ད་གང་ཅི་རང་གཅིག་པུའི་བསམ་བློ་འཁོར་བསྡད་ཡས་ཀྱི་དེ་གི་དྲངས་བསྡད་པའི་རང་གཅེས་འཛིན་གྱིས་དྲངས་བསྡད་པའི་ཨ་ནི་ད་བྱ་བ་ངན་པ་དེ་གས་དེ་ཅི་ཡང་མི་བྱ་ཞིང་། ད་དེའི་ལྡོག་ཕྱོགས་ཀྱི་ཨ་ནི་ཕ་གི་ད་ཕར་ཕྱིན་དྲུག་དང་ཨ་ནི་དེ་ལ་སོགས་པའི་ཨ་ནི་དགེ་བ་དེ་གས་དེ་ཨ་ནི་ཕུན་སུམ་ཚོགས་པར་སྤྱད། ད་དེ་འདྲའི་ཡོང་བ་དེ་ལ་ཨ་ནི་ག་རེ་བྱེད་དགོས་ཀྱི་རེད་ཟེར་ན། སེམས་འདུལ་དགོས་ཀྱི་རེད། སེམས་དེ་ག་འདྲས་སེ་འདུལ་དགོས་ཀྱི་རེད་ཟེར་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དང་ཨ་ནི་བྱང་ཆུབ་སེམས་ཀྱི་སྒོ་ནས་ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་ནི་སངས་རྒྱས་ཀྱི་ཨ་ནི་ད་རང་ཉིད་ཨ་ནི་དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་ས་ལ་བགྲོད་པའི་གི་ཨ་ནི་ལམ་དེ་སངས་རྒྱས་ཀྱིས་བསྟན་པ་ཡིན། དེ་ནི་སངས་རྒྱས་བསྟན་པ་ཡིན། འདུག་བྱས་ནས་ཨ་ནི་སྐྱེས་བུ་ཆེན་པོའི་ལམ་རིམ་ལ་སྦྱར་རེད། ད་འདི་ཁོ་རང་འདི་གཅིག་བྱས།